དེ་བརྗོད་པ་དྲི་མ་མེད། དེ་བརྗོད་པ་ཀུན་ལ་བཟང་བར་བྱ། དེ་བརྗོད་པ་ཚངས་པ་ལ་བྱ། དེ་བརྗོད་པ་ཚངས་པའི་བྱ་ལ་བྱ། དེ་བརྗོད་པ་ཆོས་རབ་ལ་བྱ། དེ་བརྗོད་པ་ཆོས་རབ་ལ་བྱ། དེ་བརྗོད་པ་ཀུན་ལ་བཟང་བར་འདུལ་བའི་འགྲོ་སྟངས་བྱས་ཏེ་སྔོན་ལ་ཡ་དགེ་ཚུལ་སྒྲུབ། དེ་ནས་ཨེ་ནི་དགེ་སློང་སྒྲུབ། འདུག་སེ་སྒྲུབ་ཀྱི་ཡོད་རེད། ང་ཆ་བཞག་ན་ཕ་ཡུལ་ནས་ཡར་ཡོང་ནས་དངོས་གནས་ཅིག་མི་རྒྱལ་དབང་གི་ཁྲི་ལ་ཡར་སླེབས་ནས་ཨེ་ད་དངོས་གནས་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་སྤུས་དག་པོ་ཅིག་ཆགས་ཀྱི་རེད་བསམ་པའི་དཔེ་སེམས་ཤུགས་རུ་དཔེ་ག་སོགས་རེད་དཔེ་སྙིང་ཐག་པ་ནས་ཡོད། ཨེ་ནི་ཐོག་མ་ཨེ་ནི་དགེ་བསྙེན་སྒྲུབ་ཡ། དེ་ནས་དགེ་ཚུལ་སྒྲུབ་ཡ། དེ་ནས་དགེ་སློང་སྒྲུབ་ཡ། དེ་ཡི་དེ་རྟེན་ལྷ་སའི་ཇོ་བོའི་སྐུ་མདུན་ལ་ཡ། མ་གཞི་བསྙེན་རྫོགས་དང་དགེ་བསྙེན་གྱི་མི་བསླབ་པ་བྱིན་མཁན་གྱི་མཁན་པོ་དང་སློབ་དཔོན་ཡོད་རེད་དེ། ཡ་རྟེན་གྱི་ངོས་ནས་ལྷ་ས་གཙུག་ལག་ཁང་གི་ཇོ་བོ་དེ་རྟེན་གྱི་གཙོ་བོ་རུ་བྱས་བྱས་འདུག་སེ་བསྒྲུབས་ཡིན། ཨ་ནི་ང་རའི་བསམ་བློ་ནང་ལ་ཡ་ངས་བཅོམ་ལྡན་འདས་ལྷ་སའི་ཇོ་བོ་དེའི་སྐུ་མདུན་ལ་ཡ་ད་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་དེ་དད་པ་བརྟན་པོ་བྱས་ནས་བསྒྲུབས་པ་རེད། བྱས་ཙང་ད་ངས་ཧུར་ཐག་བྱེད་བསམ་དྲན་བསྡད་ཀྱི་ཡོད། ཡ་ཡ། ཁྱོད་རབ་ཏུ་བྱུང་བར་བྱེད་པ་ལ་བར་ཆད་ཀྱི་ཆོས་དང་མི་ལྡན་པ་ཞིག་དགོས། བར་ཆད་ཅན་རབ་ཏུ་བྱུང་ན། རྒྱུད་དེ་ལ་རྟོགས་པ་མི་སྐྱེ་བའམ་སྐྱེས་ཀྱང་གནས་མི་ནུས་པ་ལ་སོགས་པའི་སྒོ་ནས་རྒྱུད་དེ་ལ་ཕན་མི་ཐོགས་ཤིང་། ངེད་ལ་ཡང་ཉེས་པ་ཡོད་པའི་བར་ཆད་འདྲི་དགོས། དེས་ན་ངེད་ཀྱི་དྲི་བ་འདི་རྣམས་ལ། སེམས་མ་ཡེངས་པར་ལན་ཐོབ་ཅིག། བཅོམ་ལྡན་འདས་ཀྱི་བསྟན་པ་བོད་ཀྱི་ཉག་ཕྲ་བོའི་དུས་ཚོད་རེད། དེ་འདྲ་ཅིག་ལ་ཡ། ཨ་ནི་ང་རང་ཚོ་ཚང་མ་ལོ་བཅོམ་ལྡན་འདས་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱེད་བསམ་པའི་སེམས་ཤུགས་རུ་སྐྱེ་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་དེ་རིང་ད་རབ་བྱུང་གསར་པ་འདུག་སེ་ཡོང་དུས་ད་བཅོམ་ལྡན་འདས་ཀྱི་དཔེ་རྗེས་འབྲང་ཨེ་ནི་དངོས་གནས་དྲང་གནས་སྤུས་དག་པོ་ཅིག་གི་བྱེད་བསམ་པའི་སེམས་ཤུགས་རུ་ཡག་པོ་ཞིག་སྐྱེས་བྱས། འདུག་སེ་ཡིན་ད། སྐབས་སུ་བབ་པ་ཨེ་ནི། ད་དགེ་ཚུལ་གྱི་སྡོམ་པ་བླང་ཡག་ཡིན་དུས་ཙ་ནས་ཨེ་ནི། ཁྱེད་རྣམས་འོ་ད་ངས་ལ་ངས་ག་སོ་རེད། དགེ་ཚུལ་ཡག་པོ་ཅིག་ཡོང་ཡག་ལ་ཡ་སྐྱོན་རེ་བ་ག་རེ་ཡོད་པ་དེ་ཚོ་གྲས་དེ་མར་ངས་དྲི་ཡག་རེད། ཁྱེད་རང་ཚང་མ་ལོ། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་དགེ་ཚུལ་སློང་གི་སྡོམ་པ་བླངས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་བའི་དགེ་སློང་སྤུས་དག་པོ་ཞིག་བྱས་བྱས། ཨེ་ནི་སངས་རྒྱས་ཀྱི་ལུང་རྟོགས་ཀྱི་ཆོས་ལ་ཡ་སློབ་སྦྱོང་ཡག་པོ་ཞིག་བྱས། ཨེ་ནི་ཉམས་ལེན་ཡག་པོ་ཞིག་བྱས་ནས། ཨེ་ནི་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ནང་པའི་དགེ་སློང་ཟེར་འདི་ཇི་ལྟར་བྱས་ནས་ཅིག་གི་མིག་ལྟོས་བྱེད་ས་ཡོད་དེ་བར་ཅིག་ད་ང་ཚོ་བྱེད་དགོས་རེད། ཧུར་ཐག་པ་ཐག་བྱེད་དགོས་རེད། ཤེས་སོང་ཨ། ཁོ་སེམས་ལ་སྤོབས་པ་སླེབས་ཡག་རེད་འདུག་ག། ང་དགེ་སློང་ཡིན་བསམ་པ། དངོས་གནས་དྲང་གནས་དགེ་སློང་གི་ཉེས་ལྟུང་གི་དྲི་མས་མ་གོས་པ་ཅིག་གིས་བྱེད་ཀྱི་ཡིན་ན་སོ་སོའི་སེམས་ནང་ལོགས་ལ་སྤོབས་པ་སླེབས་ཀྱི་འདུག་ག། བྱས་ཙང་ཀ་ད་འདི་དེ་ངས་བར་ཆད་དྲི་གི་ཡོད་རེད། ཁྱོད་རྣམས་མུ་སྟེགས་ཅན་མ་ཡིན་ནམ། ལོ་15་མ་ལོན་པ་མ་ཡིན་ནམ། ཡིན་ནམ། ལོ་15་ལོན་པ་བྱ་རོག་སྐྲོད་མི་ནུས་པ་མ་ཡིན་ནམ། བྱ་རོག་སྐྲོད་ནུས་པ་ལོ་7་མ་ལོན་པ་མ་ཡིན་ནམ།